ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། བོད་རྒྱལ་ལོ་2146བོད་ཟླ་11པའི་ཚེས་པ་7། ཕྱི་ལོ་2020ཟླ་བ་དང་པོའི་ཚེས་2། ཕྱི་ལོ་གསར་པར་ཚང་མར་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་གསར་འགྱུར་སྙན་སྒྲོན་ཞུ་རྒྱུར། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནས་བཀའ་ཆོས་གནང་བཞིན་འདུག་ཉིན་ལྔ་རིང་བཀའ་ཆོས་གནང་རྒྱུ་ཡིན་པ་དང་། ཉིན་དང་པོར་ལག་ལེན་སོ་བདུན་མ་བཀའ་ཆོས་མ་གནང་པའི་སྔོན་ལ། ས་གནས་བི་ཧར་གྱི་མེ་ཏྲི་ཡ་སློབ་གྲྭའི་སློབ་ཕྲུག་ཚོས་ལེགས་སྦྱར་གྱི་སྐད་ནང་ཤེས་རབ་སྙིང་པོ་བཏོན་འདུག་འདི་ལོ་རྡོ་རྗེ་གདན་དུ་དགུན་ཁའི་རིང་བསྩལ་བའི་བཀའ་ཆོས་ལ་རྒྱལ་ཁབ་མང་པོ་ནས་ཆོས་ཞུ་བ་3500ལྷག་འཛོམས་ཡོད་པ་དང་། དགུན་དུས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སའི་གནས་ས་རྡོ་རྗེ་གདན་དུ་བོད་ཀྱི་ཆོས་བརྒྱུད་ཁག་གི་སྨོན་ལམ་གསུང་རྒྱུ་དང་བཀའ་ཆོས་ཞུ་རྒྱུ་ཡོད་པ་མ་ཟད། དད་ལྡན་པ་རྣམས་གནས་མཇལ་དུ་འགྲོ་བའི་ལུགས་སྲོལ་ཡོད་པ་རེད། ཊི་བི་ནད་ནི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ནང་ཁྱབ་ཆེན་པོ་ཡོད་པ་དང་། ནད་དེའི་རྐྱེན་གྱིས་མི་མང་པོ་གྲོངས་ཀྱི་ཡོད། ཊི་བི་ནད་སེལ་རྒྱུར་ཞིབ་འཇུག་རྒྱུན་མི་ཆད་པར་བྱས་པའི་རིང་ལ། ཉམས་ཞིབ་པ་ཚོས་རྒྱུན་ལྡན་མ་ཡིན་པའི་ཐབས་ལམ་ཞིག་རྙེད་འདུག་པས། ཊི་བི་ནད་ཀྱི་སྨན་ཁབ་རྙིང་པ་ཞིག་ལ་ཚོད་ལྟ་བྱས་པའི་སྐབས། སྨན་ཁབ་བརྒྱབ་སྟངས་ལ་འགྱུར་བ་གཏོང་ན་ནད་སེལ་གྱི་ཡོད་པ་ཤེས་རྟོགས་གསར་པ་བྱུང་འདུག་ཨ་རིའི་ནིའུ་ཡོག་དུས་བབ་གསར་ཤོག་གི་མདུན་དུ་གནས་ཚུལ་སྤེལ་དོན་ལ། སྤྲེའུ་ལ་ཊི་བི་ནད་བཅོས་རྒྱུའི་ལོ་ངོ་བརྒྱ་ཕྲག་སོང་བའི་སྨན་ཁབ་རྙིང་པ་དེང་སྐབས་རྒྱལ་ཁབ་མང་པོའི་ནང་ཕྲུ་གུར་སྔོན་འགོག་བྱེད་ཆེད་བེད་སྤྱོད་བྱེད་ཀྱི་ཡོད་པ་དེ། རྒྱུན་ལྡན་པགས་པའི་ནང་དུ་བརྒྱབ་རྒྱུའི་ཚབ་ཏུ་རྩ་དང་ཁྲག་ནང་བརྒྱབ་པའི་སྐབས་ནུས་པ་ཆེ་བ་ཐོན་གྱི་ཡོད་འདུག་ཨ་རིའི་ཕིཊ་སི་བྷག་གཙུག་ལག་སློབ་གྲྭའི་སྨན་སྡེ་ཚན་དང་རྒྱལ་ཡོངས་མི་འཕྲོད་པའི་ནད་དང་འགོས་ནད་ཀྱི་ལྟེ་གནས་ཁང་གཉིས་ཀྱི་ཚན་རིག་པ་རྣམས་ཀྱིས་སྨན་བཅོས་ཞིབ་འཇུག་གི་དུས་དེབ་གྲགས་ཅན་Nature་ཞེས་པའི་ནང་ཞིབ་འཇུག་རྩོམ་ཡིག་སྤེལ་བའི་ནང་། ཊི་བི་ནད་འབུ་ཤུགས་ཆེན་པོ་ཡོད་པའི་སྤྲེའུ་10ཡི་རྩའི་ནང་སྨན་ཁབ་བརྒྱབ་ནས་ཟླ་བ་6ཕྱིན་པའི་རྗེས་སུ་སྤྲེའུ་དགུ་ལ་སྨན་གྱི་ནུས་པ་ཐོན་འདུག་ཚོད་ལྟ་བྱས་པའི་ཊི་བི་ནད་ཀྱི་སྔོན་འགོག་སྨན་ཁབ་རིན་གོང་ཁེ་པོ་ཡིན་པ་BCG་ཡིན་པ་དང་། ཞིབ་འཇུག་ལ་འབྲེལ་བ་མེད་པའི་ཊི་བི་ནད་ཀྱི་སྨན་པ་མཁས་པ་ཚོས་ཞིབ་འཇུག་གསར་པའི་གྲུབ་འབྲས་ལ་དོ་སྣང་ཡག་པོ་བྱུང་ཡོད། འོན་ཀྱང་། ནད་པར་དངོས་སུ་ཐབས་ལམ་དེ་ལག་ལེན་སྐྱེལ་རྒྱུར་བརྟག་དཔྱད་རིམ་པ་མང་པོ་བརྒྱུད་དགོས་ཀྱི་རེད་ཅེས་བརྗོད་འདུག་འདས་པའི་ཉིན་གཉིས་རིང་ཨི་རག་གི་རྒྱལ་ས་སྦག་དཱད་རུ་རྟེན་གཞི་བྱས་པ་ཨ་རིའི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་བྱས་པ་དང་། ངོ་རྒོལ་བ་ཚོས་གཞུང་ཚབ་ཁང་གི་ནང་དུ་ཕྱིན་ཏེ་ཤེལ་སྒོ་བཅག་པ་དང་། སྲུང་སྐྱོབ་བྱེད་མཁན་གྱི་ཨ་རིའི་མཚོ་དམག་ལ་རྡོ་གཞུས་ཏེ་གནོད་འཚེ་བསྐྱལ་ཡོད། འོན་ཀྱང་ཕྱོགས་གཉིས་ཀར་རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་མེད་པ་དང་། རྒྱུན་དུ་སྲུང་སྐྱོབ་ཀྱི་ཚད་གཞི་མཐོ་བའི་ཨ་རིའི་གཞུང་ཚབ་ཁང་དུ་ས་གནས་ཡུལ་མི་ཡིས་རྒོལ་རྡུང་བཏང་ཡོད། ཕྱི་ནས་གནས་སྟངས་ཞི་འཇམ་དུ་ཕྱིན་ཡོད་ཀྱང་། ཨ་རི་དང་ཨི་རན་གྱི་འབྲེལ་བ་དངངས་འཚབ་ཆེ་རུ་ཕྱིན་འདུག་ཨི་རན་གྱིས་རྒྱབ་སྐྱོར་བྱེད་སའི་ཨི་རག་གི་དྲག་སྤྱོད་རུ་ཁག་ལ་དམིགས་ཏེ། ཨ་མི་རི་ཀས་མཁའ་ལམ་ནས་འཁོན་ལན་སློག་ཆེད་རྒོལ་རྡུང་བཏང་པའི་རྗེས་ལ་ངོ་རྒོལ་དེ་བྱུང་བ་རེད། དེའི་རིང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་བརྒྱུད་ཨ་རིའི་སྲིད་འཛིན་ཊམ་གྱིས་ཨི་རན་ལ་ཉེན་བརྡ་བཏང་ཡོད་ཀྱང་། ཨི་རན་གྱི་བླ་ན་མེད་པའི་དབུ་ཁྲིད་ཨ་ཡོ་ཐོ་ལ་ཡིས་ཨི་རན་གྱིས་ཨ་རིར་ཐད་ཀར་ངོ་རྒོལ་བྱེད་རྒྱུ་ལས་ཤུགས་དང་བརྒྱུད་ནས་བྱེད་རྒྱུ་མིན་པ། ཨི་རག་ཏུ་ངོ་རྒོལ་བརྒྱུད་སྐུལ་བྱེད་མཁན་རེད་ཟེར་བའི་སྐྱོན་འཛུགས་ལ་ངོས་ལེན་བྱས་མེད་པ་རེད། གཟའ་ཕུར་བུའི་སྔ་དྲོར་ཐེ་ཝན་གྱི་གནམ་དམག་གི་སྤྱི་ཁྱབ་གཙོས་པའི་མི་བརྒྱད་ཨ་རི་ནས་དམག་དོན་ཆེད་དུ་ཉོས་པ་ཐད་འཕུར་གནམ་གྲུ་བརྡབས་པའི་རྐྱེན་གྱིས་འདས་གྲོངས་སོང་འདུག Black Hawk ཐད་འཕུར་གནམ་གྲུའི་ནང་དམག་སྤྱི་ཤན་ཡི་མིང་གཙོས་པའི་རོགས་པ་གཞན་12རྒྱལ་ས་ཐའེ་པེ་ནས་བྱང་ཤར་གྱི་རྫོང་དུ་ཡོད་པའི་དམག་སྒར་ཞིག་ཏུ་སྐོར་སྐྱོད་ལ་འགྲོ་ཆེད་འཕུར་འགོ་བཙུགས་ནས་ཉེ་འཁྲིས་ཀྱི་རི་རྒྱུད་ས་ཆར་བརྡབས་ཏེ། སྤྱི་ཁྱབ་གཙོས་པའི་མི་བརྒྱད་གྲོངས་འདུག་ཅེས་ཐེ་ཝན་གྱི་གནམ་དམག་ཚན་པས་གནས་ཚུལ་སྤེལ་འདུག་ཐད་འཕུར་གནམ་གྲུའི་ནང་བསྡད་པའི་མི་གཞན་ལྔ་གསོན་ཐུབ་པ་བྱུང་འདུག་ཐེ་ཝན་གྱི་སྲིད་འཛིན་དང་གྲོས་ཚོགས་འཐུས་མིའི་འོས་བསྡུ་འཚོགས་རྒྱུར་ཉི་མ་དགུ་ལྷག་པའི་སྐབས་འདིར་གནམ་གྲུ་བརྡབ་སྐྱོན་གྱི་དོན་རྐྱེན་དེ་བྱུང་ཡོད་པར་བརྟེན། སྲིད་འཛིན་ཚའེ་ཨི་ཝེན་གྱིས་བདུན་ཕྲག་འདིའི་གཟའ་སྤེན་པ་བར་འོས་བསྡུའི་དྲིལ་བསྒྲགས་གནང་རྒྱུ་འཕྲལ་སེལ་རིང་མཚམས་བཞག་འདུག་འདས་པའི་ཉིན་ཁ་ཤས་རིང་རྒྱ་གར་བྱང་ཕྱོགས་དང་ནུབ་ཕྱོགས་སུ་འདི་ལོ་དགུན་ཁའི་གནམ་གཤིས་ཧ་ཅང་གྲང་མོ་བསྟན་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ལོ་ངོ་བརྒྱ་ཕྲག་གཅིག་ལྷག་གི་རྗེས་སུ་གནམ་གཤིས་གྲང་ཤོས་བསྟན་ཡོད་པ་དང་། གཟའ་ཟླ་བའི་ཉིན་གུང་ལ་གནམ་གཤིས་དྲོད་ཚད་སེལ་ཤི་ཡས་9.4སླེབས་པའི་ཐོག་ལ་སྨུག་པ་མཐུག་པོས་གཡོ་བ་དང་མཁའ་རླུང་འབག་བཙོག་གི་ཚད་གཞི་མཐོན་པོ་ཆགས་འདུག་བདུན་ཕྲག་འདིར་རྒྱ་གར་བྱང་ཕྱོགས་ཀྱི་ས་གནས་མང་པོར་ཉིན་མོར་གནམ་གཤིས་དྲོད་ཚད་སེལ་ཤི་ཡས་10ཡི་འོག་ལ་སླེབས་ཡོད་པ་རེད། གནམ་གཤིས་གྲང་མོ་ཆགས་པའི་སྐབས་སུ་ལམ་ཟུར་དུ་ཉལ་མཁན་ཚོས་གཞུང་དང་ཚོགས་པ་སོགས་ཀྱིས་གོ་སྒྲིག་བྱས་པའི་འཕྲལ་སེལ་ཉལ་ཁང་དུ་སྡོད་དེ་དྲོད་སྐྱེལ་ཐབས་བྱས་འདུག་དགུན་ཁར་དྲོ་པོ་སྡོད་རྒྱུའི་མཐུན་རྐྱེན་ནི་ཆུ་ཚ་པོའི་འགྱིག་དམ་ཉར་རྒྱུ་དང་ཉལ་ཆས་མཐུག་པོ་གོན་ནས་སྡོད་དགོས་པར་གྱུར་ཡོད་པ་མ་ཟད། གནམ་གཤིས་རྐྱེན་གྱིས་མི་དྲུག་འདས་གྲོངས་སོང་འདུག་ད་དུང་མེ་འཁོར་དང་གནམ་གྲུའི་འགྲིམ་འགྲུལ་གྱི་ཁ་ཕྱོགས་འགྱུར་བ་བཏང་བ་དང་མེད་པ་བཟོ་དགོས་པ་ཡང་བྱུང་འདུག་མཚམས་འདི་ནས་ང་ཚོའི་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།